ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་རེད་ལབ་ན། ང་དང་ང་རང་བཟའ་ཟླ་གཉིས་ཡོད་ར། ཁོ་དེ་དོ། དེ། ང་དང་འཇིགས་མེད་ང་གཉིས་ད་ལྟ་དེ་ཕར་འགྲོ་ཡིན་པ་ག་ལེ་རེད། ཝར་ས་ལའི་ས་ཆ་ཞིག་རེད། འོན་ཏེ་ལ། མེ་ཏོག་གི་སོན་ཉོ་ག་འགྲོ་ཡིན། མེ་ཏོག་སོན་ཉོ་ཡ་རེད། མེ་ཏོག་རང་ཉོ་ཡ་རེད། ཨ་རེད། མེ་ཏོག་རང་ཉོ་ཡ་རེད་ཤག་ང་ཚོ་ཡ། མེ་ཏོག་ཉོ་བྱས་ཨ་ནི་ཕར་ཉོ་ས་དེ་ཚོ་ས་ཆ་དེ་ཚོ་སྟོན། ཝར་ས་ལ་ན་ད་ང་ཚོ་འདི་ནས། ཕལ་ཆེར་ཀི་ལོ་མི་ཊར་ག་ཚོད་ཡིན་ན། 35་40་ནང་ལ་ཡོད་ཀྱི་རེད་མི་འདུག 35་ནས་40་བར་ལ་ཡོད་ཀྱི་རེད། ཨ་ནི་ཕ་གི་སླེབས་ཀྱི་རེད་བ། ང་ཚོ་མེ་ཏོག་ཉོ་ས་ང་ཚོ་བན་དར་གཞིས་ཆགས་ཀྱི། ད་ཉོ་ཆ་རྒྱག་ས་ས་ཆ་ཡོད་ན་མེད་ན་གཅིག་ཕར་གྲོང་སྡེ་དེ་ཆགས་བསྡད་རེད་ཡ། ཨ་ནི་ངའི་གྲོང་སྡེ་གི་ཡུལ་ལྗོངས་དང་དེ་ཚོ་ངས་དེ་སྟོན་ཆོག་ཅེས་མ་རེད། ཨ་ནི་ད་ད་ལྟ་གཟིགས་གཟིགས་བྱེད་ལན་ད་གཙོ་བོ་འདི་ར་ཁྱེད་ཚོ་གཟིགས་གཟིགས་བྱེད། ཨ་ནི་བན་དར་གི་ད་ལའིཕ་སི་ཊའིལ་འདི་ཚོ་ང་ཚོ་མི་ཚེའི་འགྲོ་སྟངས་དང་ཅི་ག་ར་འཚོ་བ་སྐྱེལ་སྟངས་འདི་ཚོ་ངས་ཁྱེད་ཚོ་ཏིས་ཏིས་སྟོན་གྱི་རེད། ད་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད་ར་མ་རེད། དུམ་བུ་དེ་ཚང་མ་བཏུམ་ཚར། ཁ་ཆེན་བཏུམ་ལ་ན་དེ། ཡ་དེ་ལ་ཉི་མ་དཔེ་ཚ་བོ་ཡོད་རེད། ཉི་མ་དེ་གི་ཤ་པུ་ར་ནག་ནག་རྐྱང་བཟོས་ཡོད་རེད། ད་རྦད་ཁོ་རང་ང་ཚོ། ཅི་ག་ཡ། ནག་རི་ཟེར་ནག་རི་ཡ། འོ་དེ་ད་ཤ་དེ་དེ་བྱས་བྱེད་དུ་མིན་ཏེ། ང་ད་གདོང་པ་ཡིན་པ། ང་ཁྱད་པར་མི་འདུག་ར། ཡིན་ན་མོ་གི་འདི་བཀག་ལ་ས། ང་ད་དེ་ལག་པ་འདི་ད་འདིར་ད་ཕུལ་འགྲོ་གྱོན་མེད། ཡ་ཆ་ནི་གཟིགས་གཟིགས་བྱེད། ཨོ་ད་ང་ཚོ་འགྲོ་དུས་ར་ཝར་ས་ལ་དེ། ད་འདི་ནི་ཧའི་ཝེ་རེད། ད་ཧའི་ཝེ་དེ་པེ་ཊོལ་པམ་དེ་དོ། གཟིགས་དང་ལམ་ཁ་དེ་གཟིགས་དང་རོ། ཨ་ནི་ང་ཚོ་ཕར་གླིང་ར་ཨ་ནི་སྟོན་གོ་མ་རེད། ཇིང་ཅི་རེད། ག་འདྲས་དུ་གནམ་གཤིས། ཨ་མ་ཨ་ནི་གནམ་གཤིས་ཚ་པོ་འདུག་ལེ། དེ་ནས་སྟབས་ལེགས་པ་ཞིག་ལ་རླུང་བུ་གྲང་མོ་ཡོད། རླུང་བུ་བསིལ་པོ་འདུག་རོ། ཉི་མ་དཔེ་ཚ་པོ་འདུག་རོ། རླུང་བུ་ཚ་པོ་ཡིན་ན་ད་ང་ཚོ་ཉར་ད་གཞན་པ་བན་དར་གཞིས་ཆགས་དབྱར་ཁ་སྐད་གྲགས་ཚ་པོ་ཡོད། ཁྱེད་ཚོ་མཁྱེན་མཁྱེན་རོ། ཡ་ཡ་ནི་གཟིགས་གཟིགས་བྱེད་རོ། ད་ང་ཚོ་སླེབས་འགྲོ་འདུག་ཆུ་ཚོད་1་རྗེས་ལ་སླེབས་སོང་། སྦག་སྦག་དཔེ་ག་ལེ་བཏང་ཡིན་པ། ཐག་རིང་པོ་འདུག་གི། ཨ་ནི་མཉམ་དུ་ལ་ཁོས་སྦག་སྦག་སི་པིཌ་བཏང་གི་མེད། ག་ལེ་ཅིག་བཏང་སླེབས་ཡིན་པ། ད་ཧོ་ལི་སླེབས་འགྲོ་འདུག་ལ་འོར་ད་དེ། དེ་མེ་ཏོག་དེ་ཤར་ཧོ་ལི་སླེབས་འགྲོ་རེད་ལ་གོ་རེད་ས། ད་ང་ཚོ་གར་ས་མེ་ཏོག་ཉོ་ས་དེ་སླེབས་འགྲོ་འདུག་ར། མེ་ཏོག་འདི་ལ་སླེབས་འགྲོ་འདུག་ཨ་ནི་ཁོང་ཚོ་ལ་སྟོན་རྒྱུ་སྟོན་རྒྱུ་བྱེད་དགོས། ཁ་སང་ར་ང་ཚོ་སྟོན་ར་ཁྱེད་བརྙན་ཐུང་ལ་སྟོན་ར་ང་ཚོ་ཉོ་དུས། ཕལ་ཆེར་སླེབས་ཟེར་སླེབས་ཟེར། སླེབས་ཚར་ཟེར། ག་རང་རེད་དོ། སླེབས་ཟེར། སླེབས་སོང་། སླེབས་སོང་སླེབས་སོང་། འདི་ད་འདི་ནི་ཁྱི་འདྲ་རེད། ཀེམ་ར་གཙང་མ་ཅི་ཡང་མི་ཐོས། ཡ་ད་ང་ཚོ་སླེབས་སོང་། ངས་སྟོན་གོ་ལ་སོ་སོ་དེ་ཡོད། དམ་བཅའ་བཞག་ཞེས་གསུངས་ཡོད། ཨ་ནི། ང་དེ་ཝར་ས་ལའི་ས་ཆ་དེ་རེད། ད་ཁྱོད་རང་ད་ལོ་གཅིག་མེད་ག་འདྲས་མྱོང་འདུག་ང་དེ་ཚོ་གོ་ལ་ཡོད་མ་རེད་ད། ང་ཚོ་འདིར་ད་ང་རང་ཉིད་ཡོད་ཨེན་ཊར་ཊེན་མེན་ཊི་གི་བི་ཛི་ནེ་སི་ངས་བདག་པོ་རྒྱག་དགོས་རེད་ལ། ཨ་ནི་གཞན་པ་ནང་གི་མཛེས་བཟོ་འདུག་ད་ནང་གི་ཅིག་ཡོད་ར་ནང་ལ་དགོས་ཡ་དེ་ཚོ་མེད་ནི་ད་འདིར་ད་དངོས་གནས་ང་རང་གི་ར། ང་རང་བཟའ་ཟླ་ལེགས་ར། འོན་ཏེ་མོ་རང་ད་ནང་སྙིང་རྗེ་མོ་བཟོས་ནང་ལ་ག་རེ་ག་རེ་དགོས་ཡོད་མེད་ཚང་མ་འདི་མོ་རང་གི་འགན་རེད། གཞན་པ་ཨེན་ཊར་ཊེན་མེན་ཊི་ལས་རེད་ད་སྣང་བ་སྐྱིད་པོ་དང་སྤྲོ་སྐྱིད་དེ་ཚོ་ཚང་མ་ངས་བྱེད་ད་གིན། ད་ཁྱོད་རང་ལྟ་རོགས། ག་འདྲས། འདི་མེ་ཏོག་ག་རེ་འདུག་འདི་མེ་ཏོག་ཞེ་དྲག་ཡག་པོ་མི་འདུག་ར། མེ་ཏོག་ད་ང་ཚང་མ་ནང་རུ་མཐོང་འདུག་ར་ཡིན་ནའི་ཁྱོད་རང་ཚོ། རོ་སི་ད་ཡོད་ར་ཁ་ལ། རོ་སི་ད་ནང་ཡོད་ར། ད་ཕ་ཕ་ནི། ཉི་མ་ཚ་སེ་འདུག་དེ། ཉི་མ་དཔེ་ཚ་བོ་འདུག་ད་ལྟ་ཡ། ཨ་ནི། ཉི་མ་ཡོད་ཚ་བོ་འདུག་ལས་བྱ། འདི་ལས་ག་ལས་ར་ཉི་མ་ད་ཚ་བོ་ཡོད་ར་མ་རེད། ཉི་མ་གྲང་མོ་ག་དུས་ཆད་ཀྱི་རེད་ལས་བྱ། སྙིང་རྗེ་མོ་འདུག་འདུག་ད་ཤིང་ལོ། ཌེ་ཀོ་རེ་ཤན་བྱས་ཏེ་ནང་། ནང་ཌེ་ཀོ་རེ་ཤན་དང་ཌེ་ཀོ་རེ་ཤན་ནས་ཤིང་སྡོང་འདི་ཚོ་བཏབ་ན། དགེ་ཡོན་ཆེན་པོ་ལུས་དོ། དགེ་ཡོན་ལ་དགེ་བ་ཆེན་པོ་ལུས་དོ། ཕན་པ་ཆེན་པོ་ལུས་དོ། ད་འདི་ཧེཇ་འདི་ཚོ་ནང་ང་ཚོ། འདི་ཚོ་སྙིང་རྗེ་མོ་མཐོང་འདི་ཧེཇ། ཅིག་སྡོད། ཉོ་དགོས་འགྲོ་སྡོད། རྒྱག་རྩིས་ད་ས་ཨ་ཅེ་ནའོ་ཅེ་འགྲོ་མེད་ཟེར་ད་ཅེ། སྣང་བ་འགྲོ་འགྲོ་ཟེར་ཅིག་སོ་སོ་འདི་ད་ང་ཚོ་ཁ་ལ་འདི། ང་ཚོ་ཨ་མ་དེ་ལ་འདི་ཇང་གལ་ལ་འདི། འོང་དེ་ལས། ད་སི་ཇང་གལ་ལ་ཡོད་འདི། དེ་ཡིན་ག་རེ། ད་སོང་སི་ LIC མ་རེད། མ་རེད། ཨ་ལས། ད་སི་ཏྲ་འགྲོ་ལྷན་མ་ལྷ་ཅིག་ཡོད་འདི། ཨ་ལས་ལས། ཆུ་ཆུ་གབ་ཏུ་ལ་ཡོད་འདི་ཙེ་མེ་ཡོད་ཚུ་ཉོན། ད་ཀྲུ་ཀྲིང་ཕྱོགས་དེ་ལ་མང་པོ་མཐོང་ཡོད་གི། ཁྱོད་ཚོ་ངའི་བརྙན་ཐུང་ནང་ལ་ཡོད་ཨ་ཅག་ང་ཚོ་ཤིང་ནགས་དེ་བ་འགྲོ་དུས་མི་འདི། དེ་ལ་ཡང་ཌེ་ཀོ་རེ་ཤན་རེད་ཡ། ངས་ད་དེ་ལ་ཀོང་པོ་རོ། དེ་འདྲ་ཀོང་པོ་ཡིན་དུས་ཌེ་ཀོ་རེ་ཤན་རེད་ད། ང་ཚོ་ཕར་ཆར་པ་རུ་མང་པོ་རྒྱག་ཉི་མ་རྟག་པར་ཆར་པ་རྒྱག་རེད། ཨ་ནི་འདི་སྐྱེ་རང་བཞིན་སྐྱེ། འདི་ཆུ་མང་པོ་དགོས་ཡོད་གི། That means ཡ། ཇང་གལ་ལ་སྐྱེ་དགོས། འོང་གི། ཆུ་མང་པོ་ཡོད་ན་གནས་ཡོད་གི་ར། གཞན་པ་གནས་ཐུབ་མི་གི། དེ་ཀེ་ལ་སྡོང་པོ་ཡོད་དུས་དེ་ཟ་ལབ། ཀེ་ལ་སྡོང་པོ་ཤ་ཤ། ཚང་མ་ཡོད་ས་དེ་ལ་ཀོ་ཀོ་ནཊ་དང་ཚང་མ་ཀོ་ཀོ་ནཊ་ད་ཡིན་པ་ཆེ་ར། གཅིག་འདོད་ནག་རུ་འདོད་ས། འདི་འདི་གུང་གུང་ཆ་ཡ་ཡིན་འདི། འདི་ཡིན་འདི་ཡིན། མོ་དེ་སེམས་ཁམས་འདི། ད་དེ་ཁོ་རང་ཉོས་ཚར་ཡིན་པ་མེ་ཏོག་ये भी, ये नहीं होना क्या? ये नहीं होना। ये मिला है क्या आपने? इसमें छोटा नहीं। ये मिला क्या? ये नहीं मिला है नहीं ना? मिला है। अच्छा जी। ད་ཁོ་རང་འདི་ཉོས་ཚར་ཡིན་པ། ད་ཤ་ཤ་ས་བར་མི་འདུག་ང་ཚོ་འདིར་སླེབས་ཡིན། ད་ཁ་ལག་ཟ་འགྲོ་མ་རེད་འཇིགས་མེད། ཚར་ཟེར་རོ་ཤོ་པིང་། ओके, नहीं गिरेगा ना अभी? आप बैठ जाओ ना, no tension. हाँ, thank you. Welcome. ད་དེ་ང་ཚོ་ཟ་ཁང་སླེབས་པ། ཁ་ལག་ཟ་ས་སླེབས་ཡིན། ཉི་མ་ཚ་པོ་འདུག་གྲོད་ཁོག་ལྟོགས་སོང་། ཨ་ནི་ཡ། ཁ་ལག་ང་ནི་ནང་ལ་ཟ་གོ་ལན་པ་སབ་ཇི་ཉོ་ཁེ་ནང་ལ་ཞིམ་ཤེས་ར་ར་ཡིན་ནི་ད་ཁོ་ཡི་འདི་ལ་སླེབས་ཚར་ན་ཡང་རེད། ད་འདིར་སླེབས་འདིར་མ་ཟ་ན་ཡང་བྲོ་བ་མི་འདུག་འོན་ཏེ། རེད། ད་ཡང་ནང་ལ་ཡང་སྒོ་ནས་བཟོས་ཏེ་བ་ར་འོན་ཏེ་ཆ་ཚང་པ་རེད་འོན་ཏེ། ཡང་ནི་ཚང་མ་ལོ། ཡ་ད་དེ་ང་ཚོ་སླེབས་ས་འདིར་དེ་ཧོ་ཊེལ་RR ཝཊ་ས་ཡོད། ད་ང་ཚོ་ལོག་འགྲོ་ཡ་རོ། ད་དེ་འདི་ཁྱེར་འགྲོ་བར་ད་དེ་སི་ཀུ་ཊི་ལ། Struggle is real རེད་རོ། Ready? Steady. ཝཊ་ས་རོཌ་ལ་བྷ་ཡ་གི་འགྲམ་ལ་དེ་དར་བུ་ཛ་ཅིག་ཉོས་རེད། ཅང་ལ་ཡ་ན་དར་བུ་ཛ། है ना? आप कहाँ से हो? अरुण नगर। अच्छा, बंगाली है क्या आप? हाँ। আচ্ছা, আচ্ছা। আরে ভালো আছে না? आप खुद लगाते हैं क्या घर में? नहीं, नहीं। अच्छा। खरीद के लाते। अच्छा, अच्छा। Okay, thank you. ཡ་ད་དེ། ཇི་མི་སུ་རེ་འདི་ཅི་འདུག་སོ། མེ་ཏོག་ཅོག་ལ་རྒྱུ་ནི། རྩ་བ་ཚུ་རོ། རྩ་བ་དེ་རྩ་བ་ཧན་དེ་ལ་ཕུད་དེ་ཤོ། འདི་ང་ཚོ་ཆུ་ཡག་པོ་བླུགས་འོང་ད་ད་ལྟ་འདི་ལ་རྩ་བ་རྩ་བ་རེད། ད། ད་འདི་འདི་ཡ། འདི་ཁོལ་ལྟ་བ་ཡིན། འདི་ཏུ་མི་ཆེན་པོ་འདུག་འདི་ངའི་པར་སོ་ནལ་ཕེ་བ་རི་ཊི། འདི་གོང་དཔེ་ཆེན་པོ་འདུག་ད་སྒོར་མོ་3000ལ་བཟོ། ཟི་རོ་གཅིག་ཀཊ་ཅིག་ཧ་གོ་ས། འདི་མེ་ཏོག་འདི་ཚོ་སྙིང་རྗེ་མོ་ཞིག་ཡོད་ལ། སི་ཉེ་ཇེ་ཏེ་སིག་པར་སོ་ནལ་ཕེ་བ་རི་ཊི་འདུག་ཅིག་དེ་ལ་མེ་ཏོག་སིབ་སིབ་ མེ་ཏོག་ད་སྙིང་རྗེ་མོ། ཟླ་བ་བཞི་མེ་ཏོག་སིབ་སིབ་ཆུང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 ་། འདི་ཨོཕ་སི་ཛན་རེད་ལ། སི་ལ་ཁར་ས། དེ་ཡོད་མ་རེད་ས། དེ་དུས་ས་དེ་ངས་ཕྱི་བ། ཨ་ཡ་ཡག་པོ་སྐྱེ་བ་ཤོད། སྤུ་རོ་མང་པོ་འདུག་ད་སྙིང་རྗེ་མོ་ཆགས་སོང་ངོ་ནོར། དེ་ལ་འདི་ཚང་མ་ཆུ་མང་པོ་དགོས་ཀྱི་རྐྱེན་གྱིས་ར། འདི་ཚོ་ང་ཚོ་ཞོགས་ཀས་ཡར་ལངས་རོགས་རྟག་པར་བཞིན་ཆུ་བླུག་དགོས་འདི་ཚོ་ཡ། ཆུ་མང་པོ་བླུགས་ནས་ཁྱད་པར་ཞིག་ཡོད་མི་འདུག་ཆུ་མང་པོ་མིན་གང་ཡིན་བླུག་ཡ་མ་ལ་འདི་ཚོ་རྩ་ལ་ཏིས་ཏིས། ཁྱོད་ཀྱི་པའིབ་ཁོ་རང་ཁ་ཐུག་པའིབ་ཁོ་ཤུགས་ཆེན་པོ་ཅིག་དེ་ཅིག་དང་རྩ་འདི་ཚོ་ནང་ལོགས་སྐམ་འགྲོ་འོ་ར། ཆུ་འདི་ཚོ་ག་ལེ་ཞིག་འདི་བས་འདྲ་ཆེན་པོ་ཆགས་ཡིན་ལ་བུང་བུང་ཆགས་ཡིན་ལ་ཟེར་ར། འདི་འདྲ་ཆུང་ཆུང་དང་། མེ་ཏོག་གི་ལ་སོ། མེ་ཏོག་གི་ར། 12་months པུ་ར། སྙིང་རྗེ་མོ་བཤད་ཀྱི་འདུག་ཡིན་ན་ཁོ་འདྲ་མོ་ཞེ་དྲག་མི་འདུག་ང་གཉིས་འགྲོ་ས་འདི་ལ་ཡ། ཨོབ་ཤན་ཞེ་དྲག་མི་འདུག་ར་གཅིག་གཉིས། རེད། ད་ལྟ་མ་གཞི་ནི་མེ་ཏོག་སི་ཛན་ལ་འགྲོ་དང་། རེད། རྫོགས་འགྲོ་དང་རུང་དེ། ད་ལྟ་ཕྱི་ཟླ་3་པ་དེ་མེ་ཏོག་སི་ཛན་རེད། ད་འདི་གང་འདི་གང་བཏབ། འདི་ཕར་བཏབ་སོང་ཡ་ནི། མེ་ཏོག་ཤར་པོ་འདི་མེ་ཏོག་ཤར་པོ་སྙིང་རྗེ་འདུག་ཕ་ཇོ་ཨེ་ལོ་ཝེ་ར་དང་ཕ་ཇོ་འདི་ཕ་ཇོ་བཏབ་ར་འདི་ཕར་བཏབ་ར། ཡང་འདི་ཀོ་ཡིན་པས། ཕར་བཏབ་པ་ཡིན་པ། ཕ་ཇོ་འདི་སྙིང་རྗེ་འདུག་འདི། ནང་འདྲ་མ་ལ་ཏོ་ཤ་སྙིང་རྗེ་འདུག་ཕ་ཇོ་འདི་དེ་ཅི་ཡིན་སབ་ཇི་བཏབ་ན། ཕ་ཇོ་ལན་འདི་སབ་ཇི་བཏབ་ན་ཤེས་ཕ་ཇོ། ཌེ་ཀོ་རེ་ཤན་འདི་ཚོ་ཡ་འགྲམ་ནང་འགྲམ་ལ་སྙིང་རྗེ་མོ་མཐོང་གི་ད། རེད། ཌེ་ཀོ་རེ་ཤན་ནང་འགྲམ་ལ་སྙིང་རྗེ་མོ་མཐོང་། ཕ་ཇོ་འདི་ཐག་རིང་ཐག་ཤེས་ཡ། མེ་ཏོག་ལེན་པས། མཐོང་གི་ཡ་མི་འདུག་འདི་ཚང་མ་བཀག་ཤེས་ད། མཉམ་དུ་ལ་པིའུ་འདི་ཚོའི་ལྟོ་ན་ཧ་གོ་སོང་བ་རེད། ནིམ་བུ་སྐྱེ་བ་སྙིང་རྗེ་ད། ད་འདི་ཚང་མ་ཆུ་བླུགས་ ཁྱོད་རང་པོ་ཟེར་ལ། ཤིང་འདི་ཀོ་ཀོ་ནཊ། ཞེ་མ་ང་ཚོ་ནང་ནིམ་བུ་སྐྱེ་བ་མ་རེད་ད། ཉི་མ་རེད་ད། ཉི་མ་ཡོད་ཡག་པོ་སྐྱེ་བ་རེད། པ་ར་ཆེར་རྒྱ་ཡག་ཚོ་མིག་འདུག་སུ་གི་འདི་ཚོ་མི་འདུག་ནིམ་བུ་དཔེ་ཡག་པོ་སྐྱེ་འདུག་ན་ནི། མི་ཁ་སོ་ཆེ་སྙིང་རྗེ་ད་ཡོད་མ་རེད་ད། ད་ལོ་མང་པོ་ཅིག་ལ་ཀམ་བེག་སྤྲད་འོར་ད་ནིམ་བུ་ཡོད། ནིམ་བུ་ཡག་པོ་སྐྱེ་ཤག་ད་ལོ། ཆུ་དང་ང་ཚོ་རེད་ལྷེམ་ད་ལོ་འོར་ད། ད་ཁོ་རང་ཉེན་ཁ་ཆེ་དེ་ཤི་ད། ད་དེ་ང་ཚོ་ནང་ང་ཅིག་ཤིང་ཁ་འགྲོ་རེད་ད་འདི་ཡོད། འོར། ད་དེ་འཇིགས་མེད་ཆུ་གི་འཇིགས་མེད། འཇིགས་མེད་ཆུ་གི་ལ་འདི་ལ་ཡ། འཇིགས་མེད་ཆུ་རིང་གི་དེ། ཁ་སང་ཡང་ཕ་ལ་ཡོད་འདི་ཚང་མ་ད་ནང་ཡིན། ཁ་སང་ཕ་ཤ་ཉི་མ་ཕ་ནས་བཏབ་ཡོད་རོ། འདི་ཚང་མ་འདི་ལ་ཡིན་ཀོ་ནི། ད་འདི་པཱ་ལགས་ཀྱི་ས་འོག་ཏུ་བཟོས་ཤིག་ད་མེ་ཏོག་བཏབ་ས་འགྲོ་ཡ། སི་མེན་གི་ཡ། འཇིགས་མེད་ཆུ་རིང་ལི་ལན་མི་འདུག་ད་འཇིགས་མེད་ཆུ་རིང་དེ་པུ་ར་ཅན་ཆེ་ད། ཆ་ཚང་མི་འདུག་ཨེ་ལོ་ཝེ་ར་དེ། འདི་ཚང་མ་དེ། འདི་རྩ་བ་ལ་རྗེས་ལ་ཡག་པོ་ཆགས་ཀྱི་རེད་འདི་ཚོ་ཡ། དང་པོ་རང་ངས་བཏབ་ཡིན་པ་འདི་ཚང་མ་ཡ། ཁ་ནས་འདི་ནི་ཡ། འདི་ཏུལ་སི་རེད་འདུག་ཏུལ་སི་ད་ལྟ་སྐམ་དང་ཆུ་བླུགས་དེ་ཡ། འདི་ཨེ་ལོ་ཝེ་ར་འདི་ལ་ཡག་པོ་དཔེ་སྐྱེ་རྗེས་ལ་ཡ་ཆུ་ཡག་པོ་བླུགས་ར། འདི་རོས་མེ་ཏོག་འདི་ཚོ་ཡ། རོས་མེ་ཏོག་ག་འདི་ཡོད་ནས་ཡ། འདི་ཁར་ས། འདི་རིང་པོ་ཆགས་ཀྱི་འདུག་བ། ཁོ་རིང་པོ་ཆགས་འགྲོ་ཡི་ད་ནི་མེ་ཏོག་ཡག་པོ་ཤར་གོ་མ་རེད། ག་བ་ག་ས་འདི་དཀྲིག་གི་འདུག་འདི་ཡག་པོ་ཡོད་མ། རོས་མེ་ཏོག་ཡ་ག་དུས་ནས་གཏུབ་གཏུབ་ར། སྐྱེ་འཆི་གི་ཡ་བྱམས་བརྩེ་གི་གཏུབ་རྒྱུ་ར། ཨ་ནི་ཧའི་འདི་གམ་ཐུང་པོ་ཐུང་པོ་ལ་ཨ་ནི་ཁར་ས་མེ་ཏོག་ཡག་པོ་དཔེ་སྐྱེ་གི། ཨ་ནི་མེ་ཏོག་མཉམ་དུ་ལ་ཡག་པོ་དཔེ་སྐྱེ་ཁར་ས། མཉམ་དུ་བུང་བུང་བྱས་ནས་ཡ་སྙིང་རྗེ་མོ་དཔེ་སྐྱེ་གི། གཞན་པ་ཨེ་འདྲའི་གཅིག་གཉིས་ཤར་ཨེ་འདྲའི་རིང་པོ་དཔེ་འདྲའི་འོག་ལ་འགྲོ་ཡི་དོ། ཨེ་འདྲའི་ཕྱིན་ན་མེ་ཏོག་གཅིག་གཉིས་མ་གཏོགས་ཤར་གྱི་མ་རེད། སྙིང་རྗེ་མོ་མཐོང་གི་མི་འདུག་འདི་རེད། ད་འདི་ཚོ་ཡ་ཏིས་ཅིག་རིང་པོ་ཆགས་ལ་ཡང་སྐྱེ་འཆི་གི་ཀཊ་བྱེད་བྱམས་བརྩེ་ཀཊ་བྱེད་ཀྱི་ར། ཨ་ནི་ཧའི་ཆུང་ཆུང་ཧའི་འདི་གམ་འདི་ཡི་ར་མེ་ཏོག་ཡག་པོ་དཔེ་ཤར་གྱི་རེད། འདི་ད་ལྟ་འདི་དང་པོ་རང་བཏབ་ཀྱི་རེད་འདི་ཚང་མ་ཡ། ཨ་ནི་ཡག་པོ་ཤིང་མ་རེད། ཆུ་ཡག་པོ་བླུགས་འོ་ད། རྗེས་མ་ཡག་པོ་དཔེ་སྐྱེ་འདི་ཚོ་ཡ་ཧའི་ཆུང་ཆུང་ཆུང་། ཨ་ནི་འདི་ཆོ་ད་ལྟ་སྟོང་པར་ད་ཕ་ལ་ཨ་ཅག་དེ་མེ་ཏོག་སྤྲད་དགོས་ལབ་ཀྱི་འདུག་ལོ་ཟེར་ར། འདི་ལ་ད་ད་པན་པ་འདི་སྟོང་པར། ཨ་ནི་ཕ་ཆུ་འདི་ལ་ད། འདི་ལ་ད་ཨ་མ་ཡི་སེ་ཏིང་བཏང་ཡིན་ལོ་ཟེར་ར། འདི་ད་རྗེས་མ་སྐྱེ་ཡོད་འདི་ཡ། འདི། སུན་མཐོང་འདུག་འདི་རེད་ད། ཀོ་ཀོ་ནཊ་ཤིང་འདི་ཚོ་ཚང་མ། ཤིང་སྡོང་འདི་ཚོ་ཚང་མ་འདི་ཆེན་པ་ཆུ་བླུགས་ཏེ་ད་ལྟ་ཡ། ཡག་པོ་སྐྱེ་ཡོད་ར། ཚང་མ་སྟོན་དགོས། ཨ་ནི་བརྙན་ཐུང་འདི་བརྙན་ཐུང་ད་ག་ཙམ་ཡིན། This got last thing on. Last thing. འདི། འདི། ནང་བརྒྱབ་ན་ཡིན་འདི། ད་ལྟ་ད་ཞེ་དྲག་ཡག་པོ་མཐོང་ཡིན་ད་རྗེས་ལ་དེ་ཚང་མ་ཆེན་པོ་ཆགས་ཀྱི་ར་སྙིང་རྗེ་མོ་དཔེ་མཐོང་གི་རེད། ར། ད་འདི་ལ་ད་པཱ་ལགས་སྐྱེ་གི་རེད་རྗེས་ལ། སྔོན་མ་ངས་བཏབ་ཡོད་དེ། ལོ་གསར་དུས་སུ་ལོ་གསར་མ་སླེབས་སྔོན་ལ་བཏབ་རྒྱུ་ར། ལོ་གསར་ལ་ཟ་ཡ་ཅིག་ཡག་པོ་དཔེ་ཟ་ཡ་ར་སི་ཏེ། ད་བ་སི་བཏབ་ཡིན་པ། རེད། Oh my god. བུ་བུ་དང་གདོང་པ། བུ་བུ་གདོང་པ་ཨ་མ། ཁྱོད་ལག་པ་དེ་དང་། གར་ས་གཅིག་ཟ་ཡ་ཟ་རེད་ད་མ་རུ། ད་གཅིག་ཕ་ད་ད། ཤི་རྒྱ། གཅིག་ད་ད་འདི། རུ་གོ་གང་ནི་ར། ཨོই། ག་ས་གི་ནི་ནི། རུ་ར་ས་འདི་ད། ཁྱོད་ནང་ལོགས་རྩིས་ད། ང་འདི་དང་ཡ། ཏག་ཏག་ང་ཆུ་བླུགས་འདུག་ཇུས་སོ། ཡ་བརྙན་ཐུང་ད་ག་ཙམ་ཡིན་ནི། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ག་འདྲ་ཆགས་སོང་ཧ་གོ་མ་སོང་ར། ཁྱེད་ཚོ་མཆན་ངེས་པར་དུ་སྐྱོན་རོགས་བྱེད། ང་གཉིས་བརྙན་ཐུང་འདི་འདྲ་བཟོས་ན་ཡག་པོ་ཡོད་འདོད་མི་འདོད་ལས་ཆོག་ད་འདི་ཐེངས་མ་དང་པོ་འདི་བྱེད་ཀྱི་ཡོད་ར། བཟོས་ཡོད་འདི་འདྲ་ཡོད། Daily life གི་བྱེད་ཀྱི་རུ་ཊིན་འདྲ་ཡོད། མི་གི་སྣང་བ་འགྲོ་ན་ཡང་མུ་མཐུད་ཟེར་ར། སྣང་བ་མ་འགྲོ་ན་ ཡང་ཅན་ཆེན་ལས་བྱ་འགྱུར་བ་དང་ཡང་ལས་བྱ། བརྙན་ཐུང་ཐག་ཙམ་མིན་ཚང་མར་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་གལ་སྲིད་ངེད་ཀྱི་བརྒྱུད་ལམ་འདི་ལ་ཁྱོད་ཚོ་གསར་པ་ཡིན་ན་ཐེངས་མ་དང་པོ་ལྟ་གི་ཡོད་ན་ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད་ལབ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་བའི། དེ་ད་ཆུ་བླུགས་ཚར་བ་འདི་ཚང་མ། འདི་པ་ནིར། པ་ནིར་ལ་ག་ས་པ་ལག་པ་ལག་དང་དེ་ནི་ཡ་ཡོད་རོ། འདི་ལ་ཚང་མ་ཆུ་བླུགས་ཡིན་པ། དང་པོ་ང་ཚོ་བཏབ་ཡིན་པ་འདི་ཚང་མ། ད་ལྟ་ཚང་མ་ཆུ་བླུགས་ཡིན་པ། ད་ལྟ་ཆུ་ཚོད་6་པ་རེད་ཤག་ངས་འདི་ཚང་མ་ཆུ་གཏོར་ཡིན་པ། འདི། པིའུ། ཤ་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 ཤ། འདི་པིའུ་མང་པོ་སྤེལ་འདི་ལ་རང་རམ་ལ། ཚང་མ་ཆུ་བླུགས་ཡིན་པ་ད། ཚང་མ་ཆུ་བླུགས་ཚར་ཡིན། ད་དེ། འདི་ཀོ་ཀོ་ནཊ་ཤིང་རེད། ཀོ་ཀོ་ནཊ། དགོང་དག་ཞོགས་ཀས་རྟག་པར་བཞིན་ཆུ་འདི་བླུགས་དགོས་འདི་ལ་ཡ། ཆུ་མང་པོ་དཔེ་བླུགས་དགོས་འདི་ལ་ཡ། ཨ་ནི། འདི་ཙི་ཐ་ཡོད། ད་ང་ཆུ་ཚང་མ་བླུགས་ཚར་བ། ཀོ་ཀོ་ནཊ་ཤིང་ཚང་མ་ཆུ་བླུགས་ཚར་ཡིན། ད། འདི་ལ་ཡ་ཊོ་མེ་ཊོ་ཡག་པོ་དཔེ་སྐྱེས་ཤག་མ། ཊོ་མེ་ཊོ་བརྐོ་ཡ་འབའ། འདི། ཊོ་མེ་ཊོ་ཡག་པོ་དཔེ་སྐྱེས་ཤག་ད་འདི་ཊོ་མེ་ཊོ་དེ་བརྐོ་དགོས་བསམ་སོང་ཡ། གཞན་པ་པིའུ་འདི་ཚོ་ཚང་མ་ཟ་བཞག་ད། འདི། ག་འདོད་ཡ་འདུག་ར། ལས་མང་པོ་དཔེ་འདུག་ཀ་ཅག་འདི་བཀག་མ་བྱས་ན། པིའུ་འདི་ཚོ་ཚང་མ་ཟ་བཞག་འདུག་འདི་པིའུ་མང་པོ་དཔེ། ཨོ་ཡིན་ད་ང་ཆུ་བླུགས་ཚར་བ་ཚང་མ། ད་ནང་འགྲོ་ཡིན། བསྟན་བསོད་ནམས་ཉལ་བསྡད་ད་ད་ཡ། ཚང་མ་ཆུ་བླུགས་ཚར། ཞོགས་ཀས་ཡར་ལངས་ལ་པིའུ་པིའུ་དུ་གཞན་པ་ང་ཚོའི་བདུན་པ་བདུན་དང་ཕྱེད་ཀ་འདི་ལ་ལངས་ཀྱི་ཡོད། ཨ་མ་པཱ་ལགས་ཡོད་དུས་ཡ་ད་གཞན་པ་ཨ་མ་པཱ་ལགས་ཡོད་མ་ར་ད་ད། ཨ་ནི་ཞོགས་ཀས་ཡར་མ་ལངས་ན་ཆུ་ཤིང་ཏོག་ཆུ་བླུགས་མཁན་ཡོད་མ་ར་འོང་དེ།